Oh, yeah. Noodle is very nice. Okay, thank you. Wait, wait, wait. Okay, okay, okay. Come, come, come. Yes. They have not started yet. Wow. We are still eating. Wow. Okay, thank you. ད་དེ་རིང་ག་ཅིག་ཀ་སི་ཊོ་མར་རེད། ཁོ་རང་ཚོ་གུ་རུབ་རེད། ཨོ་ཁེ། ཝའོ། ད་ཁོང་ཚོ་པར་རྒྱག་གིན་ལ་འདི། ཨོ་ཁེ། ཨོ་ཁེ། One, two, three. One, two, three. Okay, thank you. ཨོ། ཨོ་ཁེ། Thank you. ད་དེ་རེད། ད་ད་གིན་ཐོབ་རྒྱག་གོ་ཇོ་སླེབས་སོང་མི་མང་པོ་ཅིག་དེ་རིང་གཟའ་ཉི་མ་རེད། ཕུལ་པེག་རེད། ད་དེ་རིང་ད་འགྲོ། ཨོ་ད་འདི་རོ་རེད་ཤག་འདི་ད། নুডলসটা ভালো হয়েছে, রাইসটা খুব জঘন্য হয়েছে, খেতে পারছি সব ফেলে দিলাম। Dear is very busy. Dear. སྐད་ཆ་བཤད་དུས་ཚོད་མི་འདུག་རྨོ་མོ། མི་ག་འདྲ་མང་པོ་སླེབས་འདུག་མི་མང་པོ་སླེབས་འདུག་ག་འདྲ་འདུག་འདི། ཨོ་ཁེ། ཨོ་ད་དེ་རིང་འདི་ང་ཚོ་ཨ་ཁུ་བྱས་ནས་ཨ་ཁུ་ནང་མི་ཚང་མ་ད་དུས་སླེབས་སོང་། ང་ཚོ་ཐུག་ག་དོ། ཁ་ཅིག་ནི་ཁ་སང་ང་ཚོ་ཨོ་པ་ནིང་ལ་ནི་ཨ་ཁུ་ཁོ་ཚོ་སླེབས་ཐུབ་ཡོད་མ་རེད། ཨ་ཁུ་ཁོ་ཚོ་སྦེལ་ཀོབ་ལ་ཡོད་ར་དེ་གི་ནི་ད་དེ་རིང་སླེབས་སོང་དེ། འདི་ག་ནི་ཞིམ་པོ་ཟ་ཅིག་ཡ། ད་དེ་ད་ལྟ་དགོང་དག་རེད། ཐོག་ཁ་ལ་དོ། ཐོག་ཁ་ད་དགོང་དག་ཨ་འདྲ་འགྲོ་བྱས་རེད་དེ་ཞིག་སིལ་བུ་འགྲོ་བྱས་རེད། ད་ཐོག་ཁ་ཆ་ད་ཨོ་པན་རེད། ཡིན་ན་ད་ཅིག་དགོང་དག་གནམ་གཤིས་ཡག་པོ་འདུག་འདི་ཞིག་ད། མ་ལྟ་འདི་ཡིན་ཡག་པོ་དེ་ད་ཨ་ཁུ་ཁོ་ཚོ་ལོག་འགྲོ་རེད་ད། ད་གཉིས་ཀྱི་ཨ་ཁུ་ཁོ་ཚོ་དུས་ཚོད་སྡུག་ཅག་ཞུ་ཅིག་ལ་དགའ་སྡུག་རྒྱག་ས། ཁ་ལག་དང་གང་ཚ་རྫོགས་ཚར་ཅིག་ལ་དགའ་སྡུག་རྒྱག་ས། ད་ངའི་རྒྱབ་ལོགས་ལ་གཅིག་ཡིབ་ཡིབ་དེ་ཞིག་ད། ད་ཤ་ཤ་ད་མབ་བཏང་ཤ་ཤ་ད། ཡ་ཡ་ཨ་ནི། ཚང་མ་རྗེས་ལ་མཇལ་ཡོང་ཨ་ནི། ཨ་ནི་ཨ་ཁུ་ག་འདྲ་བཟོས་ཤག་ནང་ལོགས་ལ། ཨ་ཁུ། ནང་ལོགས་ལ་ག་འདྲ་འདྲ་བོ་ཆགས་ཤག་ཨོ་ནང་ལོགས་དཔེ་ཡག་པོ་འདུག་ད་ཌེ་ཀོ་རེ་ཤན་དཔེ་ཡག་པོ་ཆགས་ཤག་དངོས་གནས་ཀོ་ལི་གྷལ་དོན་ལྡན་གླིང་ནང་ནས་ད་ཊོབ་རེད་ཤག་གོ་ཨ་གོ་ཨ། ཌེ་ཀོ་རེ་ཤན་དཔེ་ཡག་པོ་འདུག་ཡ་ཡ། རེད་རེད། ད་དངོས་གནས་བྱས་ན་ཁ་སང་ཨ་ཁུ་ཕྱི་རྒྱལ་ལ་སྤུན་ཀྱག་ཚོ་གི་ལབ་ད་ཨ་ཁུ་སླེབས་ན་འགྲོ་སླེབས་ན་ཡག་པོ་ཡོད་རེད་འགྲོ་ལབ་སོང་ཡ། ད་དེ་དུས་ཨ་ཁུ་ཏག་ཏག་ཁོ་ར་ཕ་ཡང་དེ་འགྲོ་ར་གར་ས་སྦེལ་ཀོབ་ལ། འོན་ཏེ་དགའ་སྡུག་རྒྱག་ཐུབ་ཡོད་མ་རེད་མ་གཏོགས་གཞན་པ་ཨ་ཁུ་དངོས་གནས་ང་ཚོ་དཔེ་དེ་བྱེད་སྲིད་དོ། གལ་བ་ད་ཡ་ཤུགས་རིང་ཐུག་ རེད་རེད་རེད། ཨ་ཁུ་ད་ང་ཚོ་ད་ཐུག་ཐུག་པ་ར། ཡ་ཡ། ཡ་ཡ་དངོས་གནས་ལྕགས་པོ་བྱེད་ཡ་གོ། ལ་ཨ་ཁུ། ལས་ཀ་འདྲ་འདུག་ག་རེ་ག་རེ་ཡོད་ན་ང་ལ་ལབ་གི་ལབ་གི་བྱེད། ཨ་ལས་ཡ་ཡ་གོ། ཡ་ཆེ་ཐུ་ཡ་གོ་གོ་ངས་བྱེད་ཤག་ཡ་ཡ་ཡ་གོ། ཡ་ཡ་ཡ། ཨ་ཡ། ཡ་ཨ་ནི་ལྕགས་པོ་བྱེད་ཡ་གོ། ཨོ་ཁེ། ཡ་ཡ་གོ་ཡ་ཡ་ངས་འབྲེལ་ལ་ལ་བྱ་གོ། ཡ་ཡ་ལགས་སོ་གོ། ཨོ་ཁེ་བཱའི་བཱའི། ཚེ་རིང་། ཁ་ཅིས། ཁ་ཅིས། ད་ཨ་ཁུ་ཁོ་ཚོ་དེ་རིང་ཨོ་ཊོ་ནང་ཡར་སླེབས་ཤག་ད། ཨ་ལེ་ཨོ་ཊོ་སྦག་སྦག་ཁྲིད་མེད། སྦག་སྦག་ཁྲིད་ཡོད་མ་རེད། ཨ་ལེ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 ། ཨ་ལེ་ལེ་ཏག་ཏག་རེད་ཏག་ཏག་ཡ་ཡ། ད་དེ་འགྲོ་ཡ་རེད། ད་དེ་མཐོང་མི་འདུག་དེ་ཨ་ནི་ཅིང་དེ་འགྲོ་ཡ་རེད་ད་དེ། ད་དེ་གནམ་གྲུ་ནང་འཛུལ་ཚར་ད་ཕྱི་རྒྱལ་འགྲོ་ཡ་རེད། ད་ཨ་རི་ལ་འགྲོ་ཡ་རེད། དེ་ཊེག་ཨོཕ་བྱེད་ཡ་རེད་དེ་ད་ན། ཡ་ཡ་ཨོ་ཁེ། ཨ་ནི་བཱའི་བཱའི་ཚེ་རིང་། Good night. ད་ཚོ་ཁྱེད་ཀྱི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ དེ་རིང་གཟའ་ཟླ་བ་ཆགས་འདུག་ཟེར་ལ། ད་རྗེས་ལ་ནི་གཟའ་སྤེན་པ་ཉི་མ་ཟླ་བ། ཞོགས་ཀས་དུས་ཚོད་ནི་ཟ་ཁང་བྷི་རེག་ཕ་སི་ཊི་འགྲོ་དགོས་ར། ད་དེ་ཞོགས་ཀས་ཡོད་སྔ་པོ་སླེབས་ཐུབ་ར། ཨ་ནི་འདྲེར་ཞོགས་ཀས་ཆུ་ཚོད་སུ་ལངས་རེད་འདྲེར། ཨ་ལམ་ཁག་གསུམ་ཙམ་ཅིག་འོ་ད་ངས་ང་གི་དེ་ཨ་ལམ་ཆུ་ཚོད་བར་དུ་འགྲོ་བ་ལ་སྔ་པོ་ཙམ་སྐར་མ་15་རེད། སྒེར་ག་གི་སྔ་པོ་ཙམ་སྐར་མ་5་ལ་ཅིག་ད་ཆུ་ཚོད་སྔ་པོ་ཅིག་བསྡད་འོ་ད། ད་ག་ན་མ་ནང་ནས་ཆུ་ཚོད་5་དང་སྐར་མ་འདི་ལ་ནང་ནས་ཕྱིར་འགྲོ་གི་ཡོད་ག་ས། སྐར་མ་27། 5་དང་སྐར་མ་27་སོགས་ནང་ཚན་རྟག་པར་འགྲོ་མཁན་ད་ག་རང་ཆགས་ཡོད་འདུག་ཨ་ནི་ད་དེ་5་དང་སྐར་མ་27་སོགས་ཐུང་ར་དེ་ལ་5་དང་སྐར་མ་40་སོགས་ད་སླེབས་འགྲོ་འདུག་ཨ་ནི་དེ་སླེབས་པ་ད་ང་གཉིས་ཞོགས་ཀས་ཨ་ནི་བྷི་རེག་ཕ་སི་ག་ཡོད་དང་ཤུལ་དུ་ང་གཉིས་བྷི་རེག་ཕ་སི་ཡོད་དུས་བྷི་རེག་ཕ་སི་གྲ་སྒྲིག་བྱེད། ཨ་ནི་བྷི་རེག་ཕ་སི་མེད་དུས་ཉིན་མོ་ཁ་ལག་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ངས་ཏིག་ཅིག་རྣམ་པ་ཚོ་སྟོན་དགོས་ར། ཞོགས་ཀས་རུ་ཊིན་དེ་ག་འདྲ་རེད་ཞོགས་ད་ངས་ཏིག་ཅིག་རྣམ་པ་ཚོ་སྟོན་ན་ར་དེ་རིང་། ཨ་ནི་ད་དེ་ཞོགས་ཀས་སླེབས་པ་དང་འབྲེལ་ཏེ་པར་ཅིག་འདི་དེ་པར་ག་རེ་ག་ཅིག་རེད། འདི་ལ་ཏིང་ག་ཅིག་པར་འདུག་འདི་ལ་ཏིང་ག་ཅིག་པར་བྱས། ལ་ཕིང་ཡ་ཡིན་མགྱོགས་པོ་རྫོགས་འདུག་ར། འདྲེར་དེ་ག་ད་ཁ་སང་ཉི་མ་དང་པོ་དེ་ལ་ཕིང་ཡག་པོ་ཆགས་མ་སོང་རེད། ཉི་མ་དང་པོ་དེ་ལ་ཕིང་ཡག་པོ་ཆགས་མ་སོང་། ཁྱད་པར་ཆགས་ཅིག་ཉི་མ་གཉིས་པ་རེད་ཁྱད་པར་ཆགས་ཅིག་ད་ད་ན་ལ་ཕིང་ལྟ་བ་ཆགས་པོ་རེད་ད། ལ་ཕིང་བྱས། ད་ང་ལས་ཨ་ག་རེ་རེད། བྷི་རེག་ཕ་སི་ག་ཅིག་ད་ན་ཆོ་ལེ་དང་འདི་ཚོ་ཨ་ཁ་སོ་ཆོ་ལེ་མ་ཅ་ན་དང་ཨ་ལུ་ཚོ་བོ་ར། འདི་ག་ཅིག་ཨ་ནི་ད་ན་པགས་ཁ་སོ་སྟོང་དུ་བཏུབ་ཅིག་བྱས་ཡིན་པ། འདི་འགྲོ་རེད། ད་དེང་སང་ད་དབུགས་བཏང་ཡ་དུས་ཚོད་རག་གི་མི་འདུག་ད་འདི་ཞོགས་ཀས་ཞོགས་ཀས་འདུག་ཨ་ནི་ད་དེ་ན་ད་ང་ལས་ཀ་འགོ་བཙུགས་ཡ་རེད། དེ་ན་ད་བཙོང་ད་འདི་གང་ཚ་ཞིག་གཏུབ་དགོས་རེད། ད་ད་ན་ང་བཙོང་གཏུབ་གི་གཏུབ་གི་འདི་བྱེད་ཀྱི་ར། རྒྱལ་དུ་གཏུབ་ཀྱི་མ་ལ། ཨ་ནི་ཨ་ལུ་བྱས། ད་ན་ཅ་ན་ཚོ་བཙོ་དགོས་རེད། ཨ་ནི་ཅ་ན་ཚོ་བ་ད་རྒྱལ་གྱི་ཨ་ལུ་བཙོང་གི་རེད། འདི་ཀྱི་མ་ལ་ང་བཙོང་དང་བཙོང་བྱས། ཨ་ནི་ད་སབ་ཇི་རིགས་གཏུབ་ཡ་ཚང་མ་ངས་འདི་ཀྱི་མ་གཏུབ་ཚར་བ་བྱེད་ཀྱི་རེད། ཨ་ནི་འདི་རྗེས་ལ་ཨ་ནི་གྲོད་པ་འདི་བཙོས། འདི་རྗེས་ལ་པར་དེ་ར་དེ་ཨ་རེ་རོ་རེད་དོ། ཨ་ནི་ད་ང་ནང་ལོགས་གཙང་མ་འདུག་ད་དགོང་དག་ང་ཚོ་བཟོས་བཞག་གི་ཡོད། དགོང་དག་ཆུ་ཚོད་8་ཕྱེད་ཀ་ཙམ་ད་མི་ཚང་མ་ལོག་འགྲོ་གི་འདུག་ཨ་ནི་འདི་ལོག་པ་ད་ཕ་ར་བ་ནི་ང་ཚོ་དེ་ཁ་ལག་བཟོས། དེ་ནས་ནང་མི་གང་ཚང་ང་ཚོ་ལ་རོགས་པ་བྱེད་ག་དེ་སླེབས་ཀྱི་ཡོད་རེད་དོ། འོ་འདི་གས་ནི་ང་ཚོ་ཁ་ལག་ཚང་མ་འདི་བཟོས། ཨ་ནི་ཁ་ལག་ཟ་འདི་ཟ་ཟ་བ་དང་ང་འདི་ནང་ལོགས་ལ་གད་ཕྱགས་སྤོ་ལྕག་རྒྱབ་འདི་བྱས། དགོང་དག་ཁོ་རང་ནི་ཁ་ཅིག་ནི་ཞོགས་ཀས་བྱས་དུས་ཚོད་ཁོ་རང་རག་གི་མི་འདུག་ཡ། འོ་འདི་གས་ཨ་རེ་རོགས་ཀྱི་རེད་ར། ཨ་ནི་ད་མདང་དགོང་འགྲོ་ཡིན་ན་ར་ང་ཚོ་སྙིང་རྗེ་ཨ་ཁུ་ལོ་ཆུང་བ་དང་ད་ཨ་ཁུ་ལོ་ཆུང་བ་ནང་མི་ཆུང་ཚང་གི་ད་ང་ཚོ་ཐུག་པ་སླེབས་སོང་ད། ཁ་ཅིག་ལ་ན་ད་ཁ་ཅིག་ཉིན་དེ་ཉིན་མོ་འདི་ལ་ཨ་ཁུ་ཁོང་ཚོ་སླེབས་ཐུབ་ཡོད་མ་ར། འདི་གི་སྙིང་རྗེ་ཨ་ནི་ཨ་ཁུ་ཁོང་ཚོ་ཐུག་པ་སླེབས་སོང་། ད་དེ་ན་ང་ཚོ་ཡུ་ཊུབ་པར་མང་པོ་ཅིག་ད་ཐུག་པ་སླེབས་སོང་ད། དེ་ནང་ལོགས་ལ་ད་ཅིག་མིང་ད་ཆུང་ཚང་ཅིག་ད་ང་དྲན་གྱི་མི་འདུག་ག་ཨ་ནི་གཅིག་ད་མདང་དགོང་ད་ཚང་མ་བུ་མོ་སླེབས་སོང་། འདི་སྔོན་ལ་ཡུ་ཊུབ་པར་ད་མང་པོ་ཅིག་སླེབས་སོང་ད། དེ་མ་ཟད་པ་ཁ་ཅིག་ཨོ་པ་ནིང་ལ་ད་ཡུ་ཊུབ་པར་ད་གསུམ་བཞི་ཅིག་ད་འདུག་ཟེར་གྱི་སླེབས། ཁོ་རང་ཚོ་གི་བི་ཌིའོ་བཟོས། ཁོ་རང་ཚོ་བི་ཌིའོ་བཟོས་ཐོབ་ཐབས་དཔེ་ཡག་པོ་འགྲོ་བྱས་ད། ཨ་ནི་འདི་དེ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ལ་སཔོར་ཊི་བྱས་པ་དེ་ལ་ད་ཐུགས་རྗེ་ཆེ་གནང་། ད་ང་ཚོ་འདི་ལ་ད་ན་ཏིག་ཅིག་དཀའ་ངལ་འདུག་ར། ད་མི་ཆ་དང་ག་རེ་ཐོག་ལ་ཡིན་ན་དཀའ་ངལ་ད་འདུག་དེ་ཡིན་ན་དེ་ན་ང་ཚོ་ནང་མི་གི་སཔོར་ཊི་ཡོད་ཡག་པོ་བྱེད་ཀྱི་ཡོད་ད། ཨ་ནི་ད་ཅིག་གཞན་པ་ནང་མི་ད་ན་ཚང་མ་འདི་བི་ཟི་འགྲོ་བྱས་དེ་དེ་བི་ན་ར། ཨ་ནི་ང་གཉིས་དོ་ད་ཅིག་ཡ་ཡོད་དཀའ་ལས་ཁག་པོ་ཆགས་ཡོད་རེད་དོ། མེད་ན་ཁ་ལག་མེད་ལ་ད་ཇུས་ཅུག་ཅིག་བཙོང་ཨ་འདྲ་འགྲོ་བྱས་འདི་འོ་ཁེ་སར་དོ། ཁ་ཅིག་ལ་ན་མི་སྐོར་ར་འཁོར་གི་མི་ཟེར་ན་དེ་སི་ཊར་ཊིང་རེད་དེ་ག་ནི་དོ། དེ་གི་ནི་ནང་མི་ཚང་མ་ད་ཁ་ཚ་བོ་ཚོ་ཡིན་ན་བཟོས་ད་ན་ཉི་མ་ཁ་ཤས་ཅིག་ཙམ་བཞག་ད་འདི་ལ་ད་འཚང་ཁ་ཡོད་ལ་ཉིན་གྱི་ད་འདི་ལ་སླེབས་ཞོགས་ཀས་ནས་དགོང་དག་བར་དུ། དཔེར་ན་ཁ་སང་འདྲ་བོ་ཅིག་གཟའ་ཉི་མ་འདྲ་བོ་ཅིག་ཆ་བཞག་ན་ར་ཞོགས་ཀས་ནས་དགོང་དག་བར་དུ་ཉིན་གྱི་སི་གང་ལ་ད་ཁ་ལག་ཅི་ཡ་ཡོད་མ་རེད། ཅིག་ཆུ་ཚོད་1་ཡིན་ན་རེ་སི་ཊི་བྱས་རག་ཡོད་མ་རེད། ལངས་ལངས་པ་དེར་ལངས་ལངས་པ་དེར་ད་དང་པོ་ད་ད། འོ་འདི་གི་ཡིན་ནི་ཅིག་ཁ་ལག་ད་ང་ཚོ་ལ་ད་སཔོར་ཊི་ཡིན་ན་མིན་ན་ནང་མི་ཆང་ས་གི་ད་རོགས་པ་བྱེད་འདིར་ད་ནི་དེར་ལ་ཅིག་ལས་ར་བྱེད། ད་ཁ་ཅིག་ནི་མ་བྱས་ན་ཡ་ད་ཟ་ཁང་ཅིག་འཇུས་ཚར་ན་ཡ་ཁ་ལག་ཟ་ཡ་ཁོ་རང་དབུགས་བཏང་ཡ་རང་དངོས་གནས་རེད་ཤི་ཡ། ཞོགས་པ་ཟ་ཡ་རང་མི་འདུག་ར། ཉིན་གུང་ཟ་ཡ་རང་མི་འདུག་དགོང་དག་ལྷེ་ལྷེ་ཞིག་ད་འདི་ཟ་ཡ་ར་འདུག་འདུག་གོ་ཡ་བྲེལ་ལ་གཉིད་ཉལ་བྲེལ་ལ་གཉིད་ཉལ་ར་གོ་མ་ར་ཨ་མ་དཀའ་ལས་ཤུ་ཚ་གི་ད་སྐམ་འགྲོ་སར་ད་ཧ་འོ་ཡ། ཅིག་ང་ད་ཞོགས་པའི་ཁ་ལག་ཟ་ཐུབ་བྱུང་རྩམ་པ་ཡ། ད་གཞན་པ་ཟ་ཐུབ་མ་ར། རྩམ་པ་རྨོ་མོའི་རྩམ་པ་བསྐུར་ས་ཡ། རྩམ་པ་ཟ་ཡོད་ཁ་ཡིན་ན་ང་སྨན་ཟ་འོ་ར། འོན་ཏེ་ད་འདི་ངེད་ལ་ཕོ་བ་ག་ཞིག་སྨན་ཟ་འོ་ར། ཕོ་བ་སྨན་འདི་ལས་སླ་པོ་མི་འདུག་ད། ཁ་ལས་ཞོགས་ཀས་གསུམ་ཟ་འོ་འདུག་ར། གོ་ལི་ཆུང་པོ་ཆུང་པོ་འགྲོ་རེ་ཞིག་ར་ཡ། ཨ་ནི་ཆུང་ཆུང་ཞིག་འདུག་ར། ཨ་ནི་དགོང་དག་ཡ་དེ་ང་རང་གཅིག་པ་ཟ་འོ། ཊོ་ཊལ་ཡ་ངས་ཉི་མ་གཅིག་ནང་ཨེམ་ཆི་ཡ་ག་ཚོད་ཟས་ཐུབ་ཡ། 2000་ཚར་ཟས། ད་2000་ཚར་ཟ་ན་ད་དྲན་པ་བྱས་ཡིན་ར། ང་ནི་ད་ལྟ་དྲན་པ་ཨེ་འདི་སྐྱོ་ཤ་ཤི་ད། མི་གི་ཨོ་ཌར་དེ་དུ་ར་ཚར་གཉིས་གསུམ་ལ་སི་ར་ཡང་ཡ་ཡ། ཅོ་མིན་ལ་ཡིན་མོག་མོག་ལ་ཡིན་ཡང་དྲན་པ་བྱས་ཚར་ཤི་ད་མི་འདུག་ད་ཉི་མ་པེ་མེ་ཡིན་མ་ཤི་ད། ཁྱེད་ཨོ་ཌར་བྱེད་མཁན་གྱི་འདི་ལ་ཡ་ད་ར། ད་སུ་ཡིན་ན་ར་དེ་སྐར་མ་གཅིག་དགོས་བ་ལ་ར་བསོད་ནམས་དང་། བསོད་ནམས་མོ་རང་ནོར་གཅིག་ཁོ་རང་དེ་གཅིག་དང་། དཀའ་ལས་དེ་གི་ཨ་མ། ད་སྙིང་རྗེ་དེ་ལ་དོ་རོལ་མང་ཤོས་ད་ད་སྙིང་རྗེ་ད་ཀ་སི་ཊོ་མར་མཉམ་དུ་ཕེ་སི་ཡིན་མེན་ད་དོ་བསོད་ནམས་རེད། སྙིང་རྗེ་ད་ཨོ་ཌར་ལེན་དགོས་རེད། ཨ་ནི་ཀེ་ཤར་ལེན་ན་མོ་རང་རེད། ཚང་མ་མོ་རང་བྱེད་དོ་ད། ཊེ་བལ་ཆེར། ཊེ་བལ་ཆེར་རེད། ཆང་ས་མོ་རང་བྱེད་དགོས་རེད། སྙིང་རྗེ་དོ་ནི་ཡ་ཡི་རོགས་པ་ཕན་ཐོགས་འདུག་ར། རེད་དེ། མ་ཡིན་པ་ཨ་ནི་ནང་མི་ཆང་ཚང་ད་དེ་ལ་དེ་བྱེད་དགོས་རེད་ད། རོགས་པ་ཡ་ཡི་དེ་བྱེད་དགོས། ལས་ཀ་གཅིག་རང་གཅིག་ལ་མ་རེད་ད། ཚང་མ་ཨོ་ཌར་གོ་ལས་ཀ་ག་རེ་དེ་བྱེད་དགོས་འདུག་ཆང་ཚང་དེ་བྱེད་དེ་ཡོད་རེད་ད། དེ་ཅི་ནང་མི་མེད་ན་ད་ཚར་ཞིག་ད་ནི་དེ་ཚོ་ལ་དོ། འོ་འདི་བྱས་ནས་རྣམ་པ་ཚོ་ཡིན་ན་ད་ནི་ང་ཚོ་ལ་སཔོར་ཊི་བྱེད་ག་དཔེ་ཡག་པོ་སླེབས་ཀྱི་འདུག་ད་སེམས་ཤུགས་སྤར་ག་དཔེ་ཡག་པོ་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་རྣམ་པ་ཚང་མ་ལ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ད་ཨ་འདྲེ་འགྲོ་རེད་ཤག་ར། ཨ་ནི་ད་ནི་ང་ཚོ་ད་ཅིག་ད་ཏི་ཏི་ཁ་ཚིག་འགོ་བཙུགས་ས་ཟེར་རེད། འདི་དངོས་གནས་ནམ་རྒྱུན་ཟ་ཁང་ལ་ད་ཅིག་ཉམས་མྱོང་སུ་ཡོད་མ་ར། ད་འདི་གི་ང་ཚོ་ཏི་ཅིག་ཁ་ལག་གི་གོང་ཚད་ཡིན་ན་དེ་ཚོ་ཡིན་ན་ད་ཏི་ཏི་ཡ་མ་འགྱུར་བ་ཏི་ཏི་བཏང་དགོས་ཁེལ་གི་འདུག་ར། ཁ་ཅིག་ན་ན་ཡང་སོ་སོ་ས་ཆ་ལ་བབས་པའི་ད་ཡང་ཏི་ཅིག་མཚམས་མཚམས་ཡང་ཁ་ལག་ཁ་ཤས་ལ་ཏི་ཅིག་གོང་ཆེ་དྲགས་མེད་འགྲོ་བསམ་ས་འདྲ་བོ་བྱས་ཡང་ཏི་མ་བཅག་དགོས་ཁེལ་འགྲོ་དང་། ཨ་ནི་དེ་ན་ཁ་ལག་ཁ་ཤས་ཡང་ཏི་གོང་ཁེ་དྲགས་མེད་འགྲོ་བསམ་ཡང་གོང་12་ཤིག་ཡར་སྤར་ཡ་འདྲ་བོ་དང་། ཨ་ནི་རོ་ཏི་ཏི་ཆགས་འདུག་ར། ང་ཚོ་དེ་ང་ཚོ་མི་ནུ་ལ་དེ་འདྲ་བཟོ་བཅོས་བྱེད་ཀྱི་བྱེད་ཀྱི་དེ་འདྲ་མི་ནུ་དེ་མི་ནུ་གཞན་པ་དངོས་གནས་དེ་དེ་འདྲ་བཟོ་གི་ཡོད་དོ། འོན་ཏེ་གི་ཨ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་ཡོད་ར་ཡ་འདི་རེད། ད་ཟ་ཁང་གཞན་པ་ལ་ལྟ་ནས་ད་ལྟ་ཡིན་པ་འདི། ཟ་ཁང་གཞན་པ་ལ་ལྟ་དེ་བྱས་ནས་དོ་དེ་བྱེད་དགོས་དོ། ཡིན་ན་ད། འོན་ཏེ་གི་དོ་ཨ་ནི་གོང་དུ་ཡང་དེ་ན་ང་ཚོ་ཨ་ནི་ད་ཕལ་ཆེར་བདུན་ཕྲག་གཅིག་ནང་ལོགས་ལ་ཕལ་ཆེར་མི་ནུ་དངོས་གནས་ཅིག་ཡོད་ར། ད་དེ་བཟོས་ཚར་ས་ཡོད་ར། ད་འདི་བཟོས་ཚར་སོང་ན་ད་དོ་ཨ་ནི་དེ་ཞིག་གོང་གཏན་འཇགས་འདྲ་བོ་ཆགས་ས་ར། ད་ན་ཡར་ཕར་ཡ་དེ་ན་ད་མེད། གོང་ཁ་ཤས་ཅིག་མར་ཏིས་ཏིས་ཏིས་བཅག་དགོས་ཡོད་དོ། ཨ་ནི་ཁོང་ཨ་འདྲེ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ད་ཅིག་ཁ་ལག་བར་ད་ང་ཚོ་གི་ད་ཅིག་ཁ་ལག་ཚོ་རེའུ་ཚོ་ན་ན་ཡག་པོ་སྤྲད་འདུག་ར། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་སྤྱིར་བཏང་གི་ང་རང་གཉིས་ཀ་ཁ་ལག་ཅིག་ཕྱི་རོལ་ད་ཅིག་ཀོ་ལི་ཕའིཌ་ཤེབ་དེ་ན་ཡོད་མ་རེད་དོ། འོན་ཏེ་གི་ཨ་ནི་ང་རང་གཉིས་ངོས་ནས་གང་ཐུབ་ཐུབ་གང་དྲག་དྲག་འདྲ་བོ་ཅིག་དེ་བྱེད་ཀྱི་ཡོད་ར། ཨ་ནི་ཁ་ཚིག་པོ་རུ་ཅིག་ལ་ད་ཅིག་མོག་མོག་དེ་ཚོ་ཡིན་ན་དེ་ཆུང་དྲགས་ཤག་ལབ་ཡ་འདྲ་བོ་དང་། ཨ་ནི་ཁ་ལག་ཁ་ཤས་ཀྱི་ཁ་ལག་ཚ་བོ་མི་འདུག་ལབ་ཡ་འདྲ་བོ། ཁ་ཅིག་ན་ང་ཚོ་ཁ་ལག་དེ་ཚ་བོ་ཡོད། ཚ་བོ་ཚ་བོ་ཁ་ཐུག་དེ་ཕི་རེཤ་ཕི་རེཤ་དང་མོག་མོག་ཡིན་ན་ཕི་རེཤ་རེད། ཅོ་མིན་ག་རེ་ཡིན་ན་ཕི་རེཤ་བཟོ་གི་ཡོད་རེད་དོ། ཡིན་ན་ང་ཚོ་དེ་རིང་མ་སར་བིས་བྱེད་ཤུགས་པོ་རུ་ལ་དོ་དེ་ཞིག་ཡ་མ་དེ་ཆ་ར། ཨ་ནི་ཁ་ལག་དེ་དེ་ཆགས་ཀྱི་དོ། དེ་ཚོ་ཚང་མ་ལ་རྣམ་པ་ཚོ་དགོངས་དག་ལབ་ཡ་ཡིན་ར། ང་ཚོའི་གི་ད་དེ་ཚོ་རྣམ་པ་ཚོ་གི་དུས་ལ་ལ་ལ་ར་དེ་ང་ཚོར་སེམས་པར་ཕོག་གི་མི་འདུག་ད་དྲང་པོ་བཤད་ན་ད་ཅིག་སྡུག་ཅག་འགྲོ་བསམ་གི་མི་འདུག་ར། ཨོ་རྣམ་པ་ཚོ་འདི་ལ་ར་འདི་ལ་བབས་པའི་ད་ང་ཚོ་གི་ཡང་ལས་ཀ་བྱེད་ཡ་ལ་ད་ཡག་འགྲོ་གི་འདུག་ར། ཨ་ནི་འོན་ཏེ་གི་ད་ཨ་ནི་ཚང་མ་ལ་ད་ཐུགས་རྗེ་ཆེ་ལབ་ཡ། ཁྱེད་རང་ཚོ་གི་དངོས་གནས་ཅིག་བསམ་ཚུལ་དུ་ད་ང་ཚོ་བར་དུ་ནས་སླེབས་ཐུབ་པ་འདི་ལ་ད་ཨ་ནི་ཐུགས་རྗེ་ཆེ་ལབ་ཡ། ཨ་ནི་ཁ་ཅིག་ལ་ན་རྣམ་པ་ཚོ་གལ་སྲིད་དེ་མ་ལབ་ན་ང་ཚོ་གི་ཧ་གོ་མ། ད་ང་ངོ་ཤེས་པ་དེ་ན་རོགས་པ་དེ་ན་སླེབས་ན་ངས་ལབ་ཀྱི་ཡོད། ད་ངས་ཁ་ལག་ག་འདྲས་འདུག་མང་དྲགས་དེ་ཉུང་དྲགས་དེ། ཨ་ནི་ཚ་ཚུ་འདྲིས་དེ་ཁ་ལག་བྲོ་བ་ག་འདྲས་འདུག་སྐད་ཆ་དྲི་གི་ཡོད་ར། ད་ངོ་མ་ཤེས་ཀྱི་མི་ཆ་ཚང་ལ་ད་ཁ་ལག་ག་འདྲས་འདུག་འདི་ལབ་ན་ར་ཅོག་སོག་རེད། ད་སྙིང་རྗེ་ཕ་ཆོས་དེ་གི་ན་ཞིམ་པོ་མེད་པ་ཡིན་ན་ར་ཞིམ་པོ་མི་འདུག་ལབ་ཐུབ་མ་ར་སྙིང་རྗེ། དེ་གི་ན་རོགས་པ་ཚོ་རྐང་བཙུགས་སྐད་ཆ་དྲི་གི། ཁ་ལག་ཞིམ་པོ་དེ་ཚ་འགྲིག་དེ་ག་འདྲས་འདུག་ལ་སྐད་ཆ་དྲི་གི་ཡོད་ར། དེ་གི་རྣམ་པ་ཚོ་ཡིན་ན་ང་ཚོ་ད་ཅིག་ཁ་སང་པོ་ད་ཏིས་ཅིག་ཨ་འདྲས་འདྲ་བོ་ད་ཡོད་ན་ར་ང་ཚོ་ལ་ཁ་ཐུག་ལབ་ན་འགྲིག་ས་རེད་ད། ཨ་ནི་འདི་ན་ཏིས་འདི་མང་དྲགས་འགྱོ་འགྲོ་གི་འདུག་ཨ་ནི་འདི་དེ་དུས་དེ་ནས་རེད་ཤག་ལབ་ན་ང་ཚོ་ལབ་ཡིན་ན་ར་ང་ཚོ་འདི་མཇུག་མ་གི་གོམ་པ་དེ་ལེན་ཡ་ལ་ད་ཏིས་ཅིག་ཁྱད་པར་འགྲོ་འདུག་ལབ་ཡ་ཡིན་ར། ལགས་སོ། ད་སྐད་ཆ་མང་པོ་བཤད་དུས་ན་སྙིང་རྗེ་འདྲེར་ཅིག་ལས་ཡ་ཆེད་དུ་བྱས་ང་འདི་ཁང་པ་རྒྱག་དུས་ན་མི་འདུག་ང་ལས་ཀ་འགོ་ཚུགས་ཡ་གང་ཕ་ར་བར་དོ། ག་ཅི་ལབ་ན་གཟའ་སྤེན་པ་ཉི་མ་ཟླ་བ་ང་ཚོ་བྷི་རེག་ཕཱསྟ་ཡོད་ཡོད་སྐབས་ལ་ང་ཚོ་ཞོགས་ཀས་ཆུ་ཚོད་8་པ་ནས་དོ་བྷི་རེག་ཕཱསྟ་ཏུ་བཏང་གི་ཡོད་ར། ནམ་རྒྱུན་ང་ཚོ་ཆུ་ཚོད་10་པ་10་ཕྱེད་ཀ་ནས་དོ། ཨ་ནི་ཁ་ལག་དང་དེ་ཚོ་ད་ཨོ་པན་བྱེད་ཀྱི་ཡོད་དོ། ཁ་ལག་མིན་ད་ཟ་ཁང་ཨོ་པན་བྱེད་ཀྱི་ཡོད་ར། འོན་ཏེ་གི་ད་དེ་འདྲ་ཆུ་ཚོད་8་པ་ནས་ད་ཆུ་ཚོད་2་སུ་འདུག་ཆུ་ཚོད་2་སུ་ནང་ལ་བྷི་རེག་ཕཱསྟ་གང་ཚ་རེ་ཌི་བྱས་ཚར་བྱེད་དགོས་རེད། ཉིན་གུང་ཁ་ལག་ཅིག་གྲ་སྒྲིག་བྱེད་དགོས་འདུག་ར། འདི་བྱས་ནས་ཨ་ནི་རྣམ་པ་ཚོར་རྗེས་ད་དེ་རིང་ག་ཅིག་ད་བརྙན་ཐུང་ནང་ལ་ད་ཉི་མ་གཅིག་ག་ཅིག་ད་ཏིག་ཏིག་བསྟན་ཐུབ་པ་བྱེད་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་ལ་ངས་བསྟན་གི་བསྟན་གི་བྱེད་དགོས། དེ་ད་དེ་རིང་གཟའ་ཟླ་བ་མི་ཏིས་ཉུང་བ་ཞིག་ད། མདང་དགོང་ད། མདང་དགོང་ད་དུས་ཚོད་འོ་ར་རང་མ་སོང་ད། ཕུལ་བི་ཛི་བྱས་ར་ཞོགས་ཀས་ནས་དགོང་དག་ད་དེ་རིང་ཏིས་ལྷོད་ལྷོད་འགྲོ་དེ་ཨ་ནི་འགྲོ་བྱས་ན་འགྲིག་ཤག་ད། སླེབས་ཀྱི་སླེབས་ཀྱི་ཨ་ནི་མི་སླེབས་སླེབས་པ་འགྲོ་དེ་ན་འགྲིག་ཤག་ད། གཞན་པ་སླེབས་དུས་གཅིག་ལ་མང་པོ་དཔེ་སླེབས་ར་དཀོན་མཆོག་གསུམ་རེས་ར་མདང་དགོང་ད་ཚོ་རེས་སྐོར་ར་མ་སོང་ཇོ་ར། ཨ་ལས་འདི་འོ་ཁ་ཅིག་ཨོ་པ་ནིང་ག་ཅིག་དེ་ར་འོ་འདི་ཡང་གོ་ན་ང་ཚོ་ནང་སླེབས་ཚར་ཟེར་དེ་དུས་ད། ཨོ་རེད་ཡིན་གྱི། ཡིན་ལན་ད་དེ་འདི་བྱེད་དགོས་ལན་ར། ད་གཅིག་བླུག་ལེ་ཞི་མ་བི་ཌིའོ་པུ་ར་ལྷག་འདོད་དོ། འོ་འདི། ནས་ད་ད་འདྲ་དེ། སོ་ཀོ་ལེ་གལ་ག་ཅི་ད་ཡུ་ཊུབ་པར་ཡོད་ན་མིན་ན། སྐལ་བཟང་ཕུན་ཚོགས་ནས་ཕེ་མི་ལི། ད་དེ་ང་ཚོ་སཔོར་ཊི་ལེས་ད་དེ། ཨ་ནི་ཁ་ལག་ཧང་སང་ཡག་པོ། ཨོ། Thank you, thank you. ད་དེ་ཆ་ཚང་ཞིག་ཡག་པོ་དཔེ་འདུག་ར། དཔེ་ཡག་པོ་འདུག་ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་དེ། Thank you, thank you. ད་རྒྱབ་སྐྱོར་ད་དངོས་གནས་ད་ལྟ་བར་དུ་དཔེ་ཡག་པོ་སླེབས་འདུག་དངོས་གནས། གཞིས་ཆགས་མི་རྒྱབ་སྐྱོར་ཡག་པོ་སླེབས་ཟེར་ནས་ད། ཡ་ཡ་ད་ཞལ་ལག་མཉམ་པོ་གནང་ངོ་ད། ཨ་རེ་རོ་རེད་དེ། ད་དེ་རེད་ད་དེ་རིང་སྤུ་གུ་ལ་དེ་རྩེད་མོ་འགྲོ་རྩེ་དེ་དེ་ར་ཤི་ད། དེ་ད་དེ་རིང་ཡུ་ཊུབ་པར་ཚང་མ་འཛོམས་འདུག་ད་དེ། ཚང་མ་ན་དང་པོ་སླེབས་ར་དང་པོ་ད་སྐད་ཆ་བཤད་དུས་ཚོད་ཁོ་ར་ཡ་མ་ང་ཚོ་ཕུལ་བི་ཟི་རེད་ཡ་དང་པོ་ད། རེད་འོ། ཁ་ལག་གང་ཚ་རྫོགས་དང་མི་མང་དཔེ་ལས་སོ་ཡ། འོ་འདི་གི་རེད་ད། ད་མི་འདུག་ད་ད་ཟ་ང་རྒྱུ་ར་welcome back རེད་མི་འདུག་ད་ད། ང་ཚོ་ད་ད་ནིའུ་ཡོག་ལ་བསྡད་དུས་རེད་ད་ཕྱི་རྒྱལ་ལ་བཟོས་ཏེ་ཉོ་གོ་ད་ཡ་ག་ཆེ་དེ་ཉོ་བའི་ལོ་འགྲོ་ཆ་ད་ད། ད་མི་འདུག་དེ་ལ་བསམ་བློ་བཏང་དུས་ཚོད་རག་མི་འདུག་ད། འོ་རུང་དེ་ཀེམ་ར་འདུག་བ་ཅིག་བཞག་ཡོད་ད་ཀེམ་ར་ལ་ང་བདག་པོ་མི་ཐུབ། དེ་ཀེམ་ར་ལ་འགྲོ་ས། ཌི་ཨར་ད་གི་ཟེར་ལ་ཌི་ཨར་ཌི་ཨར་ལ་རྩེ་བ་ད་ཡ་ཚོ་ད་ད་ཆ། ཌི་ཨར་ད་ངས་ཡ་བས་མིང་གོ་ར་ཆ་ཡ་ཇེ་ལ་འགྲོ་གོ་མི་ལ་མིང་ཅན་ཆོ་གི་ཟེར་ཌི་ཨར་Thank you. ཐུགས་རྗེ་གནང་། ད་ད་ལྟ་དགོང་དག་རེད། དགོང་དག་ཆུ་ཚོད་7་པ་ཙམ་རེད། ད་དེ་མོག་མོག་ག་འདི་དེ་ཤི་མོག་མོག་དེ་ཕུལ་བི་ཟི་རེད་ཆ་དེ་རིང་རེད་ཁོང་ས། ད་དེ་ད་ལྟ་དགོང་དག་རེད་ཐོག་ཁ་ལ་དོ། ཐོག་ཁ་ལ་ད་དགོང་དག་ཨ་འདྲེ་འགྲོ་ཅིག་རེད་དེ་ཞིག་སིལ་བུ་འགྲོ་ཅིག་ཡོད་རེད་ད་ཐོག་ཁ་ཆ་ད་ཨོ་པན་རེད། ཡིན་ན་ད་ཅིག་དགོང་དག་གནམ་གཤིས་ཡག་པོ་འདུག་འོང་འདི་ཞིག་ད། དེ་མ་ད་འདི་བིའུ་ཡག་པོ་མཐོང་གི་རེད། དེ་ད་དེ་རིང་དེ་སུ་རེད་ཤག་བྱས་ཏེ། རེད་སེ། ད་དེ་རིང་གཟའ་མིག་དམར་རེད་དོ། སང་ཉིན་གུང་སེང་རེད། གཟའ་ལྷག་པ་གུང་སེང་རེད། ད་དེ་གི་ད་དེ་རིང་མི་ཞོགས་ཀས་ནས་ཀྱི་མི་ཡོད་མང་པོ་ཆགས་སོང་། དགོང་མོ་དུ་སུ་ད་སུ་ད་གིན་ནས་རྫོགས་སྐད་ད། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨོ་ཧོ། ལགས་སོ། ཐུགས་རྗེ་ཆེ། ད་དགོང་དག་གི་དུས་ཚོད་ལ་རེད་དེ་ལ་ད་གོ་ལ་མི་ཕུལ་པེག་ཤ་ད། Happy birthday. ག་འདྲས་སེ་བེད་བྱས་ཤག་ད་དེར་བི་ཟི་རེད། དེ་བི་ཟི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།